ཚང་མ་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ཡང་དེ་རིང་དུ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡང་ཙང་ཚོ་ཚེས་3ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་691དེ་གཅིག་གསན་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་དྲག་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་ད་ལྟ་མདང་དགོང་ཐོ་བ་རང་ཚང་ཚོ་དེ་ད་ལྟ་འཇར་མ་ནི་གི་ནང་ལ་ད་ད་ལྟ་དེ། ད་ལྟ་ཆབ་སྲིད་གང་ཏིག་ད་གང་ད་ལྟ་བ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ། ཡང་མ་ཏིག་ད་གང་ད་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་དེ་རེད། གང་ད་བས་ད་དེ་ཆབ་སྲིད་ཚོགས་པ་ལ་ད་ད་ལྟ་དེ་འཇར་མ་ནི་གི་དེ་རེད། ད་གང་ད་ས་གནས་ཁག་གི་འོས་བསྡུ་ནང་ལ་ཨ་ནི་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཡོད་དེ་རེད། གང་ད་བས་གནས་ཚུལ་གལ་ཆེ་བོ་འགྲོ་ཅིག་གང་ད་ཅིག་ཐོན་སོང་བ། འོ་དེ་རེད་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ཨ་ནི་ཡང་དེའི་སྐོར་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་བ་ཟེར་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ད་ད་ལྟའི་ཆ་ལ་ཕེ་དང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་ཤར་གྱི་ད་གང་ད་དམག་སྲིད་ཀྱི་གནས་སྟངས་དེ་ཡིན་ན་རེམ་ད་གང་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་གང་ད་དམག་སྲིད་གང་ད་ཕེ་ད་ཅིག་དམག་སྲིད་གང་ད་ད་ཅིག་འགྱུར་བ་འགྲོ་གང་ད་ཅིག་རོ་འོ་དེ་གི་གང་ད་ད་འགྱུར་བ་ད་གང་ད་ག་ལ་གང་འཚམ་གང་ད་བས་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཟེར་བ། ཡང་མིན་ད་གང་ད་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཞིག་གང་ལ་ཡོད་དེ་རེད། གང་ད་བས་གནས་ཚུལ་འགྲོ་ཞིག་གང་ད་ཅིག་ཐོན་ཏེ་ད་དེ་ཡང་གང་ད་ད་རྡོག་རྡོག་བཤད་ནང་དུ་ག་ཟེར་དེ་ཡང་ད་ཡུཀ་རེན་ཤར་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད་ད་ས་ཁུལ་གལ་ཆེ་དེ་ད་པོ་རོ་སི་ཀོ་ལ་ཉེ་དེ་གང་ད་ཅིག་ས་ཁུལ་བཞི་བ་ད་དེ་ཡང་རྡོག་རྡོག་གང་ད་ག་ཟེར་དེ་ཡུཀ་རེན་གྱི་དམག་མི་ལ་གང་ད་བས་ད་ཉི་མ་ཉི་མ་ལ་དེ་རེད་ད་དགོས་མཁོ་ཡོད་རྒྱུ་དེ་རེད། ཅ་ལག་སོགས་ཡང་མཚོན་ཆ་དེ་འདྲའི་གང་ད་ཅིག་དབོར་ས་གི་དེ་རེད། གང་ད་བས་ས་ཁུལ་གལ་ཆེ་བོ་ཡང་མིན་ད་གང་ད་ས་ཁུལ་ཌོ་ནེ་སི་ཚང་མ་ཟ་ཐུབ་པའི་གི་ཐུབ་པའི་ལ་གང་ད་བས་ད་ཅིག་ཁ་ལོ་ད་ཅིག་ལམ་པ་འགྲོ་དེ་རེད། གང་གལ་ཆེ་བོ་ཉོ་དེ་གང་ད་ས་ཁུལ་དེ་ད་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གང་ད་ས་ཁུལ་ད་གང་ད་ར་ཤི་ཡའི་དམག་མི་བས་གང་ད་ད་གང་མགྱོགས་མགྱོགས་གང་ད་ཟ་ཡས་གང་ད་བས་ད་ཅིག་ཉེན་ཁ་ཡོད་དེ་རེད། གང་ད་ཅིག་གནས་ཚུལ་འགྲོ་གང་ད་ཅིག་ཐོན་ཏེ། ད་དེ་ཡང་ག་ཟེར་དེ་ད་དེང་སང་དེ་དང་ཚོ་བདུན་ཕྲག་གཅིག་སུ་ནང་ལ་ད་དེ་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་གང་ད་བས་ད་གསལ་བསྒྲགས་ཤིག་དང་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ད་ཁོ་ཚོ་ངོས་ནས་གང་ད་ཕེ་ཚོ་ལ་ད་གང་ད་དེ་ཡུཀ་རེན་གྱི་ས་ཁུལ་སུ་ར་ཡང་མ་ད་གང་ད་ཡུཀ་རེན་གྱི་དེ་རེད་ད་དེ་གྲོང་གསེབ་འགྲོ་མང་པོ་ཞེ་པོ་ཞིག་ཟ་ཡོད་དེ་རེད། གང་ད་བས་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་སོང་བ། འོ་དེ་གི་གསལ་བསྒྲགས་དེ་བྱས་པ་ནང་ད་ཡང་ད་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་2གི་ཉིན་དེ་ཚོ་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་མགོ་ནས་ཡང་གང་ད་ཕེ་ནང་ལ་དེ་རེད། གང་ད་ད་ཅིག་ཕ་གིའི་ནང་ལ་ཡོད་རྒྱུ་དེ་རེད། ད་གང་ད་ས་ཁུལ་སུ་ར་ཡང་མ་དེ་རེད། གང་ད་བས་ད་ཅིག་གྲོང་གསེབ་ཅིག་ཟ་ཡོད་དེ་རེད། གང་ད་བས་ད་ཡང་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་ཏེ་ཡོད། ཨ་ནི་ད་དེའི་དང་ཚོ་གྲོང་གསེབ་དེ་གི་མིང་ལ་དང་ཚོ་སྐུ་ཆུ་ནི་སྐུ་ཆུ་ནི་ལ་དེ་རེད། གང་ད་བས་ད་གྲོང་གསེབ་འདྲ་བོ་ཞིག་གང་ད་ཅིག་ཆགས་ད་དམིགས་སུ་བཀར་ཅིག་ད་དེ་གི་གྲོང་གསེབ་དེ་འདྲ་ཆ་བཞག་ན་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གང་ད་ད་ས་ཁུལ་དང་ཞེ་པོ་ཉེ་བོ་ཡོད་རྒྱུ་གང་ད་བས་ད་ཅིག་ས་ཁུལ་སུ་ར་ཡང་མ་དེ་རེད། གང་ད་བས་ད་ཅིག་གྲོང་གསེབ་ཅིག་ཡིན་པའི་དེ་རེད། གང་ད་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ད་དེ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་ལ་ཉེ་དེ་གང་ཟ་ཡས་ཆེད་དུ་གང་ལྟར་ཕེ་ཁོ་ཚོ་ད་ཅིག་འཛིང་སྟངས་ཤིག་དང་དེ་མ་གང་ལྟར་ཕེ་ཆེ་ན་ཁོ་ཚོ་ད་ཅིག་འཐབ་འཛིང་ཞིག་དང་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ་ཡང་མ་ཞེ་པོ་ཞིག་ད་ཅིག་ཚད་མཐོ་བོ་ཞིག་གང་ལ་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དཔེར་ན་ཆ་བཞག་ང་ཚོ་ག་ཚད་དེ་དེ་གི་འཛིང་སྟངས་དང་ད་ཞེད་སྣང་ཚ་བོ་ཡོད་དང་མེད་དང་ང་ཚོ་ག་ཚད་དེ་ད་ར་ཤི་ཡའི་གཞུང་གི་དེ་རིང་གང་ལྟར་བས་ད་ཅིག་ས་ཁུལ་ཅིག་ཟ་ཡོད་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་དང་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོ། ད་དེ་གི་གསལ་བསྒྲགས་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་བས་ད་དེ་ས་ཁུལ་པོ་རོ་སི་ཀོ་ཕྱོགས་ནས་དེ་རེད་ད་འཛིང་ཉེན་དེ་རེད་ད་ར་ཤི་ཡའི་དམག་མི་གང་ལྟར་བས་ཁོ་ཚོ་ཅིག་གང་ལྟར་བས་འཐབ་འཛིང་ཅིག་བྱས་རེད་བ། འོ་དེ་དཔེ་དེ་ཞེ་པོ་ཞེད་སྣང་ཚ་བོ་དང་ཨ་ནི་དེ་ཞེ་པོ་ཞིག་གང་ལྟར་བས་དེ་ཛ་དྲག་པོ་ཞིག་གང་ལ་གང་ལྟར་ཅིག་འདུག་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་གང་ལྟར་བས་གང་ལྟར་ད་ཅིག་ཁོ་ཚོ་ཚུར་རྒོལ་ཤུགས་ཆེ་རེད་བ། འོ་དེ་གང་ལྟར་ད་ཡུཀ་རེན་དམག་མི་གང་ལྟར་བས་ལམ་སང་ཅིག་བཀག་ཐུབ་ཀྱི་མེད་ཟེར་བ། ཡང་མ་ལམ་སང་གང་ལྟར་བས་ད་ཅིག་ཁ་གཏད་ཅིག་བཅག་ཐུབ་ཀྱི་མེད་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ག་ཚད་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གང་ལྟར་དམག་འཐབ་ཡང་མ་གང་ལྟར་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་ཡང་མ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་གང་ལྟར་ཅིག་སླེབས་བསྡད་ཤག་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་གྱོང་ཤུགས་ཆེ་བོ་ཅིག་ཡང་མ་གང་ལྟར་ཕམ་ཁ་ཤུགས་ཆེ་བོ་ཞིག་རག་ཡ་དེ་གང་ལྟར་བས་ད་ཅིག་གང་ལྟར་དེ་འདྲའི་གང་ལྟར་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་ང་ཚོ་ག་ཚད་དེ་ ད་ཡུཀ་རེན་ཤར་དེ་ཡུཀ་རེན་སུ་ད་ལྟ་པོ་རོ་སི་ཀོ་ལ་ཉེ་ག་ཚོད་ད་ར་ཤི་ཡ་དམག་མི་ལ་ཅིག་ཟ་ཡོད་ན་ཨ་ནི་དེ་ཡུཀ་རེན་ལ་ག་ཚོད་གྱོང་ཨ་ནི་ཡུཀ་རེན་ལ་ག་ཚོད་ཕམ་ཁ་རག་གི་མིན་ད་ལྟ་མདང་དགོང་ད་ངས་བརྙན་ཐུང་མང་པོ་ནང་གང་ལྟར་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་མི་ནས་གང་ལྟར་དེ་གི་ས་ཁུལ་དེ་ཟ་ཡས་ཆེད་དུ་གང་ལྟར་བས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཡོད་ཟེར་ར། ཡ་མ་གང་ལྟར་བས་གང་ལྟར་གནས་སྟངས་ཚང་མ་ཅིག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་བཞིན་དུ་ག་ཟེར་དེ། ད་ལྟ་དཔེར་ན་ད་མདང་དགོང་དང་ཚོ་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲ་གང་ལྟར་བས་ད་གྲོང་གསེབ་ཀྱི་ས་ཡོད་ག་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ཁོ་ཚོ་ངོས་ནས་དེ་འདྲ་ཏིག་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ས་དེ་གང་ལྟར། ད་ཁ་སང་ད་ང་ཚོ་སྤྱི་ཟླ་8པ་དེ་འགོ་བཙུགས་པ་ནས་བཟུང་བྱས་ད་དེ་ར་ཤི་ཡའི་དམག་མི་གིས་དེར་ཡུཀ་རེན་ཤར་ནང་ད་ས་ཁུལ་མང་པོ་ཟ་ཡས་གང་ལྟར་ཐབས་ཤེས་བྱེད་རོགས། འོ་དེ་ཐབས་ཤེས་བྱས་པ་ནང་དེ་གང་ལྟར་ཁོ་ཚོ་ངོས་ནས་བས་དེ་གང་ལྟར་ཕའི་ནང་ས་ཁུལ་མང་པོ་ཞེ་པོ་གང་ལྟར་ཟ་ཡིན་ཟེར་བ། འདི་གི་ས་ཁུལ་ཟ་ཡས་གང་ལྟར་ཚད་གཞི་ད་ལྟ་གང་ལྟར་དེ་སྔོན་མ་དང་ག་ཟེར་དེ་2022གང་ལྟར་སྤྱི་ཟླ་11ཙམ་ནས་འགོ་བཙུགས་པ་ནས་ད་ལྟ་བར་དུ་གང་ལྟར་ཁ་སང་གང་ལྟར་དེ་སྤྱི་ཟླ་8པ་ནང་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་ཟེར་བ་འོ་དེ་བས་དེ་ད་མང་ཤོས་ཡང་མ་གང་ལྟར་དེ་ཚད་མཐོ་ཤོས་འདྲ་བོ་ཅིག་གང་ལྟར་སླེབས་ཀྱི་འདུག་ལ་དེ་གང་ལྟར་ཁོ་ཚོས་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར། ད་ལྟ་གི་དུས་ལ་ཕེབས་ད་ར་ཤི་ཡའི་དམག་མི་ག་ད་ཡུཀ་རེན་ཤར་ནང་ལ་འཛིང་སྟངས་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ཕེབས་ན་ད་ཅིག་ས་ཆ་ཟ་སྟངས་ཟེར་བ་འོ་དེ་ཞེ་པོ་ཞིག་གང་ལྟར་བས་དེ་མགྱོགས་པོ་ཡིན་པའི་བཟོ་འདྲ་ཡང་མ་ཞེ་པོ་ཞིག་གང་ལྟར་མྱུར་པོ་ཡོད་དེ་གང་ལྟར་ཁོང་ཚོ་བས་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དེ་ཡང་གསལ་བསྒྲགས་བྱས་ན་ཡང་ཕྱོགས་གཅིག་ལྟ་ན་ད་དེ་གང་ལྟར་ཁ་སང་དང་ཚོ་ག་ཚོད་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་ལྟ་ཁར་སི་ནང་དེར་ད་གློ་བུར་གྱི་ཕར་རྒོལ་ཤུགས་ཆེ་བོ་བྱས་སོང་། ཨ་ནི་ཕར་རྒོལ་བྱས་ཙམ་མ་ཡིན་པ་དེ་ཕར་རྒོལ་ནང་གང་ལྟར་དེ་ར་ཤི་ཡའི་ས་ཆ་ཞེ་པོ་ཟ་རོགས། ད་གང་ལྟར་ར་ཤི་ཡས་ལོ་ཞིག་ནང་ལ་ཡུཀ་རེན་ས་ཆ་ཟ་མ་ཐུབ་རྒྱུ་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་བདུན་ཕྲག་གཅིག་ནང་ད་ཅིག་ཟ་རོགས། འོ་དེ་ཟ་ཡི་སྐབས་སུ་ད་གང་ལྟར་བས་དེ་འཛམ་གླིང་ཁྱོན་ཡོངས་གང་ལ་བས་དེ་ད་ཧང་སང་གི་རོགས། ད་གང་ལྟར་བས་དེ་ཞེ་པོ་ཞིག་ད་བས་ང་ཚོ་ཁ་ལ་ད་ཅིག་དོ་སྣང་བྱེད་ཀྱི་རོགས་གང་ལྟར་ཟེར་བ། འོ་དེ་ནང་དེ་ག་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་བས་དེ་ཡུཀ་རེན་གྱི་དེ་ཟ་བ་ནང་ད་ག་ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ཅིག་ཟ་ཐུབ་ཀྱི་ཡོད་དེ་གང་ལྟར་བས་ཁོང་ཚོ་གསལ་བསྒྲགས་དང་དེ་འདྲ་གང་ལྟར་བས་ཡང་ཁྱབ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་གང་ལྟར་བས་ས་དེ་བས་གང་ལྟར་བས་དམག་སའི་ནང་དེ་རིང་ད་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས། ཨ་ནི་དེ་གི་གནས་སྟངས་དེ་ལ་གཞིགས་བྱས་ད་སྤྱིར་བཏང་ད་ཡུཀ་རེན་གྱི་ནས་གང་ལྟར་ཕེབས་ཆོག་ཏིག་ད་དམག་མི་མང་རུ་བཏང་ཡིན་ཟེར་བ། ཡང་མ་གང་ལྟར་ཕེབས་ཆོག་ལ་ཞེ་པོ་ཞིག་གང་ལྟར་ཅིག་གྲ་སྒྲིག་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཟེར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་ཡིན་ན་རེད། ད་གང་ལྟར་ཡོང་བཞིན་པའི་ད་གང་ལྟར་ཉི་མ་དེ་ཚོ་ནང་ལ་ད་ད་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་གང་ལྟར་ད་འདི་ཡུཀ་རེན་གྱི་ས་ཁུལ་དེ་འདྲ་པོར་སི་ཀོ་གི་ཆེད་དུ་ཞེ་པོ་ཞིག་ད་ཤུགས་ཆེན་པོ་ཞིག་ད་འཛིང་ཡས་དེ་ག་ལ་གང་འཚམ་གཏན་འཁེལ་ཚུགས་ཀྱི་རོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ཙང་ད་དེ་གི་འཛིང་ཡས་ནང་ལ་ད་སུ་ལ་རྒྱལ་ཁ་ཐོབ་འདུག་ཨ་ནི་སུ་ལ་ཕམ་ཁ་རག་ཡིན་ད་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་དེ། ད་དེ་ཡང་སྤྱིར་བཏང་ད་ལྟ་རིང་གང་ལྟར་བས་དམག་ས་གནས་སྟངས་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ལ་ཕམ་ཁ་དང་ཡུཀ་རེན་ལ་གང་ལྟར་ད་གྱོང་རག་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་གྱི་རོ་ཅིག་གང་ལྟར་ཅིག་ཆགས་ད་ཤེས་རོ། ད་ཡིན་ན་ཡང་ང་ཚོ་ཁ་ས་དེ་ད་ལྟ་གློ་བུར་དུ་ཡང་དེ་ཡུཀ་རེན་གྱི་འདུག་ས་ལོ་ད་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་བཟོ་འདྲ། ཡང་མ་ཡང་ཁ་ལོ་ད་ཡུཀ་རེན་ལ་གང་ལྟར་ད་དེ་འདྲའི་བས་བཞག་རྒྱུ་དེ་ག་ཏིག་དམག་མི་ཞེད་སྣང་ཚ་བོ་དེ་ལ་ད་བཏང་ཡས་མེད་དེ་ད་ང་ཚོ་ཁས་ལམ་སང་ཁོ་གཏན་འཁེལ་མི་འགྲོ་བོ་དེ་འདྲ་འགྲོ་ཡིན་ན་མ་གཏོགས། ད་གང་ད་ལྟ་རིང་གང་ལྟར་བས་དམག་ས་གནས་སྟངས་ལྟ་བ་ན་ད་གང་ལྟར་ཕལ་ཆེར་ཕམ་ཁ་དེ་ཡུཀ་རེན་ལ་རག་ཡིན་པ་དེ་ད་གཏན་འཁེལ་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་གཏན་འཁེལ་རྒྱུ་ལ་ཡི་སྐབས་སུ་ཡང་ཁ་ལོ་ད་མཚམས་མཚམས་གང་ལྟར་དམག་ས་ནང་ཡང་འགྱུར་བ་ཁྱད་མཚར་ཁ་རང་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་བོ་ཅིག་ག་རེ་ཡོང་གི་དེ་འདྲ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ད་ང་ཚོ་ད་ག་ཟེར་དེ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ད་མོང་གོ་ལི་ཡ་ལ་མ་འགྲོ་སྔོན་ལ་གང་ད་ག་ཟེར་པས་ད་ར་ཤི་ཡའི་དེ་ད་སློབ་ཕྲུག་ཁ་ཤས་ལ་གང་ད་ཁོ་རང་བས་ད་དེ་གཏམ་བཤད་འདྲ་བོ་ཞིག་གང་ད་ཅིག་བྱས་ཤག་རེད་བ། འོ་དེ་གི་གཏམ་བཤད་ནང་ད་དེ་པུ་ཏིན་ནས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་དེ་གང་ད། ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་དམག་མི་ངོས་ནས་དེ་ཕེབས་ད་ཡུཀ་རེན་ཤར་གྱི་ནང་ལ་ཡུཀ་རེན་གྱི་དེ་རེད་ད་ཕེབས་དེ་ས་ཆ་ཟ་དང་ཟ་བཞིན་པའི་དེ་རེད་གང་ལྟར་ཕེབས་ཅིག་ཁ་ལོ་ད་ཅིག་དུས་ཚོད་འདྲ་བོ་ཅིག་རེད་ཟེར་ནི་དེ་རེད། དེ་ཡིན་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ད་ལྟ་ཀར་སི་ནང་དེ་རེད་ཕར་རྒོལ་ཤུགས་ཆེ་བོ་བྱས་སོང་ར། ཡང་མ་གང་ལྟར་བཙན་འཛུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ར་བ། འོ་དེ་གི་གང་ལྟར་ད་ཕར་རྒོལ་དང་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་གང་ལྟར་ཡུཀ་རེན་གྱི་དམིགས་ཡུལ་དང་གང་ལྟར་ཡུཀ་རེན་གང་ལྟར་ཕེབས་ད་འཆར་གཞི་བྱས་ར་བ། འོ་དེ་རྩ་བ་ཉིད་ནས་འགྲུབ་ཡོད་མ་རེད་ཟེར། དེ་མ་འགྲུབ་ཡ་མདོར་བསྡུས་བྱས་ན་ད་ཡུཀ་རེན་གྱི་དམིགས་ཡུལ་ད་གང་ལྟར་དེ་ཡུཀ་རེན་ཤར་ནང་ལ་འཛིང་མཁན་དེ་ར་ཤི་ཡའི་དམག་མི་དེ་ཚོ་གང་ལྟར་ཕར་ད་ཅིག་ཁར་སི་ནང་ལ་གང་ལྟར་ཕེབས་ཅིག་འཐེན་སོང་ར། ཡང་མ་ཁར་སི་ནང་གང་ལྟར་ཅིག་སླེབས་པའི་ཆེད་དུ་ཨ་ནི་གང་ལྟར་ད་ཕར་རྒོལ་དེ་གང་ལྟར་ཅིག་བྱས་སོང་། ཡིན་ན་དེ་གང་ལྟར་ད་ཡུཀ་རེན་དེ་འདྲ་བོ་བྱས་ནས་ང་ཚོ་ར་ཤི་ཡ་ངོས་ནས་དེ་འདྲ་བོ་ཅིག་རྩ་བ་ནས་བྱས་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་ཨ་ནི་ང་ཚོ་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕེབས་ཁ་ས་དེ་གང་ལྟར་དེ། ཡུཀ་རེན་ཤར་ནང་ད་ཕར་རྒོལ་དང་ད་མུ་མཐུད་བྱེད་དེ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་ད་ཡུཀ་རེན་གྱི་དེ་ད་གང་ད་ཕར་རྒོལ་ནང་གང་ད་ཕའི་དམིགས་ཡུལ་དང་འཆར་གཞི་རེད་བ། འོ་དེ་གང་ད་རྩ་བ་ཉིད་ནས་འགྲུབ་ཡ་མ་རེད་ལ། དེ་གང་ད་ཁོ་རང་ཕའི་ཅིག་ སྐད་ཆ་ད་ལྟ་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེའི་སྐད་ཆ་དེ་བཤད་ཙམ་མ་ཡིན་པ་ནི་དེ་ད་ལྟ་པུ་ཏིན་ངོས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། ད་གང་ལྟར་སྤྱི་བཏང་གང་ལྟར་ཁ་སང་ཐོག་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་ཡུཀ་རེན་མཉམ་དུ་གང་ལྟར་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་ཡས་དེ་གྲ་སྒྲིག་ཚང་མ་ཡོད་པས། ར་ཤི་ཡས་ག་དུས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་འདྲ་བོ་ཞིག་ཡིན་ཟེར་བ། ད་ཡིན་ན་དེ་འདྲའི་གྲ་སྒྲིག་ཡིན་པ་གང་ལྟར་ད་ཕར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་ཕྱོགས་ནས་དེ་གང་ལྟར་བས་སྐད་ཆ་བཤད་ཡས་དེ་འདོད་པ་ཡོད་ཟེར་བ། ཨ་ནི་སྐད་ཆ་བཤད་ཡས་དེ་གང་ལྟར་གྲ་སྒྲིག་ཅིག་གལ་ཅིག་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ང་ཚོ་ར་ཤི་ཡ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཤུགས་ཤིག་རྒྱག་ཡ་ཟེར་བ། ཡང་མ་དེ་རེ་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ནས་དེ་ལ་གང་ལྟར་བས་ཡུཀ་རེན་གྱི་དེ་རེ་ད་ལན་ཞིག་སྤྲད་ཅིག་གས་ཁ་ལོ་ད་ཕན་ཚུན་ད་ཅིག་ལན་ཡག་པོ་ཞིག་གས་སྤྲད་མི་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཞི་བའི་ཐོག་ནས་གང་ལྟར་བས་ད་ཅིག་གནས་ཚུལ་ཐག་བཅད་ཟེར་བ། ཡང་མ་ཞི་བའི་ཐོག་ནས་གང་ལྟར་ད་དེ་དམག་དེ་མཇུག་སྒྲིལ་དུས་ཁག་པོ་འདྲ་བོ་རེད་དང་དེ་རེ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་པར་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་ལན་སྤྲད་སྟངས་དེ་ཡག་པོ་མེད་པ་དང་ད་གང་ལྟར་དེ། ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་གྱི་དེ་ར་ཤི་ཡ་སུ་ད་ལྟ་ཁར་སི་ནང་བཙན་འཛུལ་བྱས་ཟེར་བ། ཡང་མ་གང་ལྟར་ཁར་སི་ནང་དེ་གང་ལྟར་ཕར་རྒོལ་ཅིག་བྱས་ར་བ། འོ་དེ་གི་ཕར་རྒོལ་བྱས་ནས་རྦད་དེ་ཇག་པ་གི་བྱེད་སྟངས་རང་རེད་ཟེར་བ། འོ་དེར་སོང་ཙང་ཨ་ནི་ཇག་པ་མཉམ་དུ་ཨ་ནི་ང་ཚོ་ག་འདྲ་སེ་སྐད་ཆ་བཤད་དགོས་རེད། ཨ་ནི་ཇག་པ་མཉམ་དུ་ང་ཚོ་ག་འདྲ་སེ་གྲོས་བསྡུར་བྱེད་དགོས་རེད་ལབ་ནས་དེ་གང་ལྟར་པུ་ཏིན་ཁོ་རང་དེ་དཔེ་ཆ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས་ར་བ། འོ་དེའི་ཤུགས་ལ་ད་གང་ལྟར་ད་སྤྱིར་བཏང་ད་གང་ལྟར་སྤྱིར་བཏང་ད་ཁ་སང་ད་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་མཉམ་དུ་སྐད་ཆ་བཤད་འདོད་པ་ཡོད་ན་ད་གང་ལྟར་དེ་གི་འདོད་པ་དེ་ད་ལྟ་སྲིད་ལ་ད་ག་ལ་གང་འཚམ་ད་དེ་ད་ཡ་གང་ལྟར་མེད་པའི་བཟོ་དེ་རེད། གང་ལྟར་ཁོ་རང་བས་ད་ཅིག་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ཨ་ནི་དེ་རྣམ་འགྱུར་དེ་བསྟན་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གང་ལྟར་ད་དེ་འདྲའི་ཞི་བའི་ཐོག་ནས་གང་ལྟར་ད་ཅིག་སྐད་ཆ་བཤད་མ་ཐུབ་ཟེར་བ། ཡང་མ་གང་ལྟར་ཞི་བའི་ཐོག་ནས་གང་ལྟར་བས་གྲོས་བསྡུར་བྱེད་མ་ཐུབ་པའི་གང་ལྟར་ད་ཅིག་རྒྱུ་རྐྱེན་ཐུག་ས་གཙོ་བོ་ཡང་མ་གང་ལྟར་ད་དེ་གི་ཁ་ལོ་ད་ཅིག་ཕེ་གང་ལྟར་དེ་ཕེ་བཀག་འགོག་བྱེད་མཁན་ཡིན་ན་མིན་ན་ཅིག་གང་ལྟར་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ལབ་ནས་དེ་ཡང་ཁོ་རང་ཕེ་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ད་དེ་ཡང་ཚོ་ཁ་ས་དེ་ཛེ་ལན་སི་ཀི་ཡིན་པ་ད་གང་ལྟར་ད་ལྟ་གི་དེ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཆ་བཞག་ན་ང་ཚོ་ད་དེ་བས་དེ་ཁ་ལ་སོང་ཚོ་དེ་འོས་བསྡུ་གི་ཁྲོད་དེ་གདམ་རྒྱུ་གི་ད་སྲིད་འཛིན་ཞིག་གལ་ཆགས་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་དེ་ད་ཛེ་ལན་སི་ཀི་གི་དུས་ཡུན་དེ་ད་ཁ་སང་ཐོག་ནས་རྫོགས་ཚར་བ། ད་ཡིན་ན་དེ་གི་དུས་ཡུན་དེ་རྫོགས་ཡིན་པ་ནི་ད་གང་ལྟར་ད་ལྟ་གི་ཟི་ལ་ད་ཡུཀ་རེན་དེ་གང་ལྟར་དམག་སྲིད་དེ་གང་ལྟར་དམག་གི་གནས་སྟངས་ལ་ཡོད་སོང་ཙང་ནི་ད་གང་ལྟར་དྲག་པོའི་བཀའ་རྒྱ་ཐོག་ནས་ཛེ་ལན་སི་ཀི་མུ་མཐུད་གང་ལྟར་བས་ད་ཅིག་སྲིད་འཛིན་གང་ལྟར་རྐུབ་བཀྱག་དང་དེའི་ཐོབ་ཐང་དེ་གང་ལྟར་དེ་ཁོ་རང་ལ་ད་ཡུཀ་རེན་གྱི་དེ་རྩ་ཁྲིམས་ནང་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲ་སྤྲད་ན་གང་ལྟར་དེ་ཁ་ས་དེ་གང་ལྟར་ཛེ་ལན་སི་ཀི་གང་ལྟར་དེ་བས་ད་ང་ཚོ་འོས་བསྡུ་དེ་གང་ལྟར་གདམ་རྒྱུ་དེ་རེད། སྲིད་འཛིན་འདྲ་བོ་ཅིག་གལ་ཅིག་ཆགས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་དྲག་པོའི་བཀའ་རྒྱ་དེ་ཡང་ད་བས་མཇུག་སྒྲིལ་ཚར་རེད་བ། འོ་དེ་འདྲ་སོང་ཙང་དྲག་པོའི་བཀའ་རྒྱ་མཇུག་སྒྲིལ་སྐབས་སུ་འགོ་ནས་བས་འོས་བསྡུ་བྱེད་དགོས་རེད་བ། ཨ་ནི་འགོ་ནས་འོས་བསྡུ་བྱེད་སྐབས་སུ་ད་དེ་ཡུཀ་རེན་སྲིད་འཛིན་དེ་ཛེ་ལན་སི་ཀི་ཡིན་མིན་དེ་ཡང་དེ་རིགས་བས་ད་ང་ཚོ་གཏན་འཁེལ་ལམ་སང་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ཟེར་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བས་དེ་ཞེད་ཀྱི་རེད། ག་རེ་ཞེད་ཟེར་ཨ་ནི་གལ་སྲིད་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་བ་ན་འདིའི་སྐབས་སུ་འགོ་ནས་འོས་བསྡུ་བྱེད། ཨ་ནི་འགོ་ནས་འོས་བསྡུ་བྱེད་སྐབས་སུ་ཨ་ནི་ཁོ་ལ་དེ་ནས་སྲིད་འཛིན་ཐོབ་པའི་གང་ལྟར་བས་ད་ཅིག་བློ་ཁོག་དང་དེ་རིགས་གང་ལྟར་བས་གདེང་ཚོད་དེ་གང་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་གི་དམིགས་ཡུལ་དེ་དམག་དེ་གང་རིང་རིང་ཕར་རྒྱག་ཐུབ་ཡ་ཟེར་བ། ཨ་ནི་དམག་དེ་གང་རིང་རིང་རྒྱག་ཐུབ་སྐབས་སུ་ཨ་ནི་དེ་དྲག་པོའི་བཀའ་རྒྱ་དེ་གང་ལྟར་མུ་མཐུད་གང་ལྟར་ཅིག་འགྲོ་རན། དྲག་པོའི་བཀའ་རྒྱ་མུ་མཐུད་འགྲོའི་སྐབས་སུ་ཨ་ནི་ཁོ་རང་སྲིད་འཛིན་དེ་ད་མུ་མཐུད་བྱེད་གང་ལྟར་བས་ད་ཅིག་གོ་སྐབས་དང་དེ་རིགས་གང་ཐོབ་ཐང་དེ་གང་ལྟར་ཅིག་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་ཞི་བའི་ཐོག་ནས་སྐད་ཆ་བཤད་ཟེར་བ། ཨ་ནི་ཞི་བའི་ཐོག་ནས་ད་བས་གནས་ཚུལ་ཐག་བཅད་མ་ཐུབ་གང་ལྟར་ཐུག་ས་གཙོ་བོ་ཅིག་ཛེ་ལན་སི་ཀི་ལ་ཐུག་ཡོད་ལབ་ནས་དེ་རིགས་གང་ལྟར་ཁོ་རང་བས་ཡང་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་སྤྱིར་བཏང་དེ་གི་ལབ་སྟངས་རེད། ད་ལྟ་ཁ་སང་དང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁ་སང་དང་ཐེངས་མ་ཞིག་གང་ལྟར་ཅིག་ལབ་རེད་བ། འོ་དེ་ལབ་པ་ནང་དེ་ད་མདང་དགོང་དང་ཡང་འགོ་ནས་ལབ་ཡ་འདྲ་བོ་ཅིག་བཞག་དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ། ད་ད་ལི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་དང་ཚོ་མོང་གོ་ལི་ཡ་དེ་གང་ལྟར་བས་ད་ཅིག་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡིན་པ། འོ་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལི་ད་མོང་གོ་ལི་ཡའི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་བས་ད་ཅིག་ཟིན་གྱི་ཡོད་དེ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་གནས་སྟངས་ཡོང་བ་ནང་དེ་གང་ལྟར་ད་མོང་གོ་ལི་ཡའི་ངོས་ནས་པུ་ཏིན་དེ་ར་གལ་ཅིག་ཟིན་མི་འདུག་ད་ཅིག་བཏང་ཚེ་ཟིན་ཐུབ་པའི་གང་ལྟར་ད་ཅིག་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་དེ་གང་ལྟར་ད་དེ་མོང་གོ་ལི་ཡའི་བྱེད་སྟངས་ཟེར་བ་ཡང་མ་གང་ལྟར་མོང་གོ་ལི་ཡ་གང་ལྟར་པུ་ཏིན་ཅིག་ཟིན་ཡ་མ་རེད་བ། འོ་དེ་གང་ལྟར་ཡུཀ་རེན་གྱི་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས་ཟེར་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་གི་བས་དེ་མོང་གོ་ལི་ཡའི་བྱེད་སྟངས་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ལ་གང་ལྟར་མ་བརྩི་བ་འདྲ་བོ་ཞིག་རེད་ལབ་དེ་གང་ལྟར་བས་ཡང་འགྲེལ་བཤད་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཅིག་བྱེད་དེ། དེ་ཕྱི་ད་དེ་མྱོང་ཚོར་ཡང་ཁ་ཚ་དེ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ལྟ་མདང་དགོང་དེ་དང་ཚོ་སྤྱི་ཟླ་9་པའི་དེ་ད་ལྟ་ཚེས་2་ཀྱི་ཉིན་དེ་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་འགོ་ནས་གང་ལྟར་བས་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཟེར་ར་ནི་འགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་ས་ཤུགས་ཆེ་བོ་རོ་གང་ལྟར་ཅིག་སྤྲད་འདུག་བ། འོ་དེ་གང་ལྟར་ད་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་དེ་ ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་མགོ་ནས་ཕར་ད་ང་ཚོ་ག་རེ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕེབས་ད་རེ་སྐུལ་བཟོ་ཞུ་བ་སོ་ར་མགོ་ནས་ཡང་ཕར་གང་ལྟར་ད་ཅིག་གང་ལྟར་ད་གནོན་ཤུགས་བཟོ་ཅིག་གང་ལྟར་སྤྲད་རེད། ད་དེ་གི་གནོན་ཤུགས་ད་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་རྦད་དེ་ཁོ་ཚོ་གི་བཏང་རྒྱུ་མཚོན་ཆ་ཚོ་ད་ག་བ་ནས་གང་ལྟར་རྦད་གཡུག་ཆོག་ཆོག་མཆན་དེ་སྤྲད་རོགས་བྱེད་ཟེར། དེ་ཆོག་མཆན་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ད་དེ་འདྲ་ཡི་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་བཟོ་ར་ཡང་མ་ཏིག་གང་ལྟར་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་མཁན་གང་ལྟར་མཚོན་ཆ་ཚོ་རྦད་དེ་གང་མང་མང་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་དེ་འདྲ་རེ་སྐུལ་ཡང་དང་པོ་དང་མགོ་ནས་གང་ལྟར་ད་ཞུ་ཡ་འདྲ་བོ་ཅིག་ཆགས་ཐལ་རུང་ད་ཡིན་ན་དེ་རེ་སྐུལ་ཞུ་བ་ནང་དེ་ད་གང་ལྟར་དེ་འདྲ་བོ་ཅིག་གང་མགྱོགས་མགྱོགས་གང་མང་མང་བཏང་ཐུབ་ཀྱི་མིན་དེ་འདྲ་དང་ཚོ་སང་ཉིན་གནངས་ཉིན་སུ་བཏང་ཡ་འདྲ་བོ་ཅིག་ཆགས་ཐལ། དེ་ཕྱི་ད་དེ་འདྲ་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཚོད་དེ། ད་ལྟ་ནེ་ཊོ་གི་ཚོགས་མི་དེ་འདྲ་རོ་མེ་ནི་ཡའི་གཞུང་གི་ནས་དེ་རིང་གང་ལྟར་ཏིག་ད་ཁྲིམས་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཟེར་བྱས་ན་ད་དེ་གི་ཁྲིམས་ད་ལྟ་གང་ལྟར་དེ་ད་ལྟ་རོ་མེ་ནི་ཡའི་ནང་ཡོད་རྒྱུ་དེ་རེད་ད། མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊྲི་ཡོཊ་ལབ་མཁན་ཅིག་ཡོད་ད་ཨ་རི་གི་ཟེར་གྱི་རེད་བ། འོ་དེ་གི་མཚོན་ཆ་དེ་གང་ལྟར་གཅིག་གཉིས་ཅིག་ཕར་ད་ཡུཀ་རེན་ལ་བཏང་ཡིན་པའི་སྒང་ལ་གང་ལྟར་ཁོང་ཚོ་ཕར་ད་ཁྲིམས་འདྲ་བོ་ཅིག་ཟེར་གྱི་རེད་བ། འོ་དེ་ཡང་ཏིག་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ཁེ་བཟང་རག་རྒྱུ་སོང་ཡང་ན་ཡུཀ་རེན་ལ་ཏིག་ཕར་གང་ལྟར་ད་གཏམ་བཟང་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ད་ང་ཚོ་ད་དེ་ར་ཤི་ཡའི་གཞུང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དང་ཁ་ཤས་ལྟ་ཡི་སྐབས་སུ་གང་ལྟར་ཁོང་ཚོའི་ངོས་ནས་ད་མདང་དགོང་ཕལ་ཆེར་ད་ཚེས་2་གི་ཉིན་དེ་ཚོ་ལ་ད་ཨ་རི་གི་དེ་རིང་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རིང་ཏིག་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་ཨ་རི་གི་མཚོན་ཆ་ད་ཧའི་མར་གསུམ་དེ་གང་ལྟར་བས་ད་ཅིག་གཏོར་བ་ཡིན་ལ་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ནས་དེ་གི་གཏོར་ས་ང་ཚོ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་སུའུ་མི་གི་ནང་གང་ལྟར་གཏོར་བ་ཡིན་ལ་དེ་རིང་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དུ་ད་ཡིན་ན་ངས་ནས་ཀྱི་གཏོར་ཡོད་མེད་དེ་འདྲ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་དེ་ང་ཚོ་ཁ་ཚ་དེ་ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་དེ་གང་ལྟར་བས་ད་ཅིག་གསུམ་ཁ་ཚ་ཧའི་མར་གསུམ་དེ་གཏོར་ཡོད་པའི་དེ་ཡང་ཁས་ལེན་ད་དེ་གང་ལྟར་བས་ད་ཅིག་གསལ་བཤད་སོགས་ཅིག་གལ་ཅིག་བྱེད་ཀྱི་འགྲོ་བ་འོ་དེར་སོང་ད་གང་ལྟར་ར་ཤི་ཡས་དེ་བཤད་པ་ནང་ལྟར་གྱི་ངས་ནས་དེ་གཏོར་ཡོད་མེད་དེ་འདྲ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་དེ་དེ་ཉིན་ད་ང་ཚོ་ཁ་ཚ་དེ་དེ་འདྲ་མཐའ་མ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་དེ་འདྲ་དེ་ད་ལྟ་ཡང་མདང་དགོང་ད་ལྟ་ཕལ་ཆེར་ཚེས་2་ཀྱི་ཉིན་དེ་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡའི་གཞུང་ངོས་ནས་འགོ་ནས་དེ་ལྟར་ར་ཤི་ཡའི་ད་ལྟ་དམག་དཔོན་ཞིག་ད་ལྟ་བས་ད་ཅིག་བཀག་ཉར་འདྲ་བོ་ཞིག་ད་ལྟ་ཅིག་བྱས་ཙང་དེ་བཀག་ཉར་བྱེད་ཀྱི་རྒྱུ་མཚན་ད་གང་ལྟར་ཡང་ཁོ་དེ་ཁ་ལོ་དེ་ལས་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་ཟེར་བ་ཡང་མ་གང་ལྟར་ད་དེ་འདྲའི་མི་གཞན་མ་ཡི་དེ་རིང་ད་ང་ཚོ་རྔན་པ་སྤྲད་ནས་གང་ལྟར་ད་པེ་ཤ་རྔན་པ་སྤྲད་ནས་ད་ཅིག་ད་ཟ་ཡ་ཟེར་བ་འོ་དེ་འདྲའི་གང་ལྟར་ད་ཅིག་འབྲེལ་བ་ཡོད་གང་ལྟར་ད་ཅིག་དོགས་གཞི་ཞིག་ལ་བརྟེན་བྱས་ནི་ཁོ་རང་བས་བཀག་ཉར་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ནི་དམིགས་སུ་བཀར་ད་གང་ད་ལེ་ད་ལེ་བཀག་ཉར་བྱས་ཀྱང་ཕལ་ཆེར་ད་ཐེངས་མ་ཕལ་ཆེར་ད་ལྔ་པ་དྲུག་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་སོང་། ད་དེ་གང་ལྟར་དེ་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ར་ཤི་ཡའི་གཞུང་ངོས་ནས་ད་དེ་ག་ས་ར་ཤི་ཡ་ད་དམག་དཔོན་སོགས་གལ་ཆེ་མང་པོ་ཞེ་པོ་ཞིག་བཀག་ཉར་བྱས་སོང་། ཡང་མང་པོ་ཞེ་པོ་ཞིག་ད་བས་ད་འཇུ་བཟུང་འདྲ་བོ་ཞིག་གང་ལྟར་བྱས་ཡོད་པ་འོ་དེ་ཆེ་བ་ནང་ད་ཡི་ད་འདི་ཕལ་ཆེར་ལྔ་པ་དྲུག་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་སོང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ངའི་སྐོར་ལ་ཅིག་ཆགས་ཏེ། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ནི་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ནང་ད་ཨི་ཟི་རལ་གྱི་མི་མང་ད་གང་ལྟར་ཁྲི་སྟོང་མང་པོ་ཡིན་དེར་ད་ཨི་ཟི་རལ་གཞུང་ལ་གང་ལྟར་བས་ངོ་རྒོལ་བྱས་སོང་ལ་ཡང་མ་ཨི་ཟི་རལ་གཞུང་ལ་སྐད་འབོད་ཞེ་པོ་ཞིག་རྒྱག་གི་ཡོད། ཨ་ནི་ད་དེ་སྐད་འབོད་རྒྱག་གི་རྒྱུ་མཚན་ད་གང་ལྟར་ད་དེ་ད་མདང་དགོང་དང་ཚོ་ད་དེ་ཧ་མ་སི་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་དྲུག་ཙམ་ད་ཕེབས་ནས་ད་གང་ལྟར་དེ་གྷ་ཟ་ནང་གང་ལྟར་ཧ་མ་སི་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་དེ་རེད། གང་ལྟར་བས་ད་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་གྱི་མི་མང་ངོས་ནས་ཨི་ཟི་རལ་ལ་གཞུང་ལ་སྐད་འབོད་རྒྱག་སོང་ལ་ཨ་ནི་སྐད་འབོད་རྒྱག་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་གཞུང་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ངའི་གནས་ཚུལ་དེ་རེད། ད་གང་ལྟར་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་བའི་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་བས་ད་ཅིག་སྐྱབས་པའི་ཐབས་ཤེས་བྱེད་ཀྱི་མེད་བཟོ་ར་ཡང་མ་གང་ལྟར་ད་ཧ་མ་སི་མཉམ་དུ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་མེད་བཟོ་ར་ཡང་མ་གང་ལྟར་གྲོས་བསྡུར་བྱས་ནས་དེ་གང་ལ་བྱེད་པའི་དེ་ད་སེམས་གཏིང་གང་ལྟར་དད་པ་མེད་པའི་དེ་རེད། གང་ལྟར་བས་ད་ཅིག་སྐྱོན་འཛུགས་བྱས་སོང་། ཡང་དེ་རེད། གང་ལྟར་བས་ད་ཅིག་སྐྱོན་འཛུགས་ཅིག་ཁྲིམས་ད་ལྟ་མདང་དགོང་དང་ངོ་རྒོལ་ཞེ་པོ་བྱས་སོང་ར། ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ད་ལྟ་མདང་དགོང་དང་ད་དེ་ཨི་ཟི་རལ་གྱི་མི་མང་དྲུག་ཙམ་གྲོངས་ཡ་དེ་གང་ལ་གང་ལྟར་བས་ད་དགོངས་དག་ཞུ་དགོས་སོང་ར། ཡང་མ་དེ་གང་ལ་ཁོ་རང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ངོས་ལེན་ཅིག་ཞུ་དགོས་དེ་གང་ལྟར་བས་ད་ཅིག་སྐད་འབོད་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བརྒྱབ་སོང་། འོ་དེ་བརྒྱབ་པ་ནང་དེ་ད་མདང་དགོང་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་ད་རུང་ཡང་དེ་རེད། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་རུང་ཡང་དེ་རེད། ལས་སླ་པོ་ལ་གང་ལྟར་བས་ད་ཅིག་ཁས་ལེན་བྱས་སོང་ར། ལས་སླ་པོ་དེ་རེད། གང་ལྟར་བས་ད་ཅིག་གོ་བརྡ་ཅིག་གས་ཞུ་གི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ནེ་ཐན་ཡ་ཧུ་ཁོ་རང་ཡང་བས་དེ་འགྲེལ་བཤད་ལོགས་ཀ་ཡང་མ་ཁོ་རང་ཡང་བས་དེ་ད་གསལ་བཤད་ལོགས་ཀ་ཞིག་ཡོད། ད་དེ་ག་རེ་ཟེར་ན་ད་གང་ལྟར་ད་ལྟ་གི་དུས་ལ་ཨ་ནི་ཨི་ཟི་རལ་གྱི་མི་མང་སྐད་འབོད་རྒྱག་མཁན་གྱི་རེ་འབོད་ཞུ་བ་ནང་ལྟར་གྱི་ཨི་ཟི་རལ་གཞུང་ངོས་ནས་ ཧ་མ་སི་མཉམ་དུ་སྐད་ཆ་བཤད་པ་ན་ཨ་ནི་དེ་རྦད་དེ་ཆོ་མེད་ཀྱི་ལས་ཀ་རེད་ལབ། ད་དེ་རྡོག་རྡོག་བྱས་ན་རྦད་དེ་ཧ་མ་སི་ལ་ཕར་མགོ་བཏགས་བྱེད་རྒྱུ་རེད་ཤག་ལབ། ད་དེ་ག་རྡོག་རྡོག་བྱས་ན་ཧ་མ་སི་ནས་རྦད་དེ་ཨི་ཟི་རལ་གྱི་མི་མང་བཀག་ཉར་བྱས། བཀག་ཉར་བྱས་ཚང་མས་རྦད་མི་མང་རྦད་དེ་ཕར་བསད་རེད་བ། རེད་བ། འོ་དེ་འདྲ་སོང་དེ་འདྲའི་མི་མང་བསད་མཁན་མཉམ་དུ་ད་ཐ་མ་འུ་ཐུག་བྱས་སྐད་ཆ་བཤད་ག་འགྲོ། འུ་ཐུག་བྱས་གྲོས་བསྡུར་བྱེད་ཐུབ་ན་ཨ་ནི་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་ཨ་ནི་རྦད་དེ་ག་རེ་ཟེར་དེ། ཧ་མ་སི་མཉམ་དུ་གྲོས་བསྡུར་བྱས་ཏེ་ཧ་མ་སི་མཉམ་དུ་གང་ལྟར་སྐད་ཆ་བཤད་དེ་ཏག་ཏག་ཅིག་རྩ་བ་ཉིད་ནས་ཡོད་མ་རེད་ལབ། ད་དེ་ཡང་སྤྱིར་བཏང་ད་ནེ་ཐན་ཡ་ཧུ་ཁོ་རང་ངོས་ནས་དེ་རེད། ད་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་ཚོ་ཚུར་སྐྱབས་ཐུབ་པའི་བཟོ་འདྲ་ཨ་ནི་ཁོ་ཚོ་ཚུར་གང་ལྟར་ད་ཅིག་ག་ལ་ལེན་ཐུབ་པའི་སྒང་ལ་རྦད་དེ་ཐབས་ཤེས་ཚང་མ་བྱས་ཟེར་བ་ཡིན་ན། ཐབས་ཤེས་ཚང་མ་བྱས་ན་ཡང་ད་ལྟ་དེ་མི་མང་སྐད་འབོད་རྒྱག་མཁན་གྱི་རེ་བ་ཞིག་ཡོད་ན་ད་གི་ད་ལྟ་ད་ལྟ་དེ་ལ་ཧ་མ་སི་མཉམ་དུ་སྐད་ཆ་བཤད་དེ་ཏག་ཏག་དེ་ཡོད་མ་རེད་ལབ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ད་དེ། ད་ལྟ་ཁ་སང་དང་ཁ་ཟེར་དེ། ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་གྱིས་བསྟན་རྒྱུ་དེ་རེད། ད་ཞི་བའི་གི་ད་གང་ལྟར་བའི་ཐབས་ལམ་དེ་སྒང་ལ་ཨི་ཟི་རལ་གཞུང་གིས་གང་ལྟར་བའི་ད་ཅིག་ཁས་ལེན་བྱས་མེད་ཟེར་བ། ཡང་མིན་ཨི་ཟི་རལ་གཞུང་ནས་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བའི་ད་ཅིག་དེ་ལ་རྒྱབ་སྐྱོར་མེད་པའི་དེ་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་རེད་བ། འོ་དེ་གི་རྒྱབ་སྐྱོར་མི་བྱེད་གང་ལྟར་ཁོ་རང་གི་རྒྱུ་མཚན་གཙོ་བོ་ད་གང་ལྟར་དེའི་སྐབས་སུ་ད་བའི་ཌེན་གྱིས་བཤད་པ་ནང་དེ་གང་ལྟར་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་ཨི་ཟི་རལ་གྱི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱས་ཡོད་ན་ཨ་ནི་དེའི་100%་ད་མ་འོངས་པ་ཨི་ཟི་རལ་ལ་ཞེ་པོ་གྱོང་རག་ས་འདྲ་བོ་རེད། རྡོག་རྡོག་བཤད་ན་གང་ལྟར་དེ་ནས་ཕྱིར་འཐེན་བྱས་ཚར་རྗེས་ལ་འགོ་ནས་གང་ལྟར་གྷ་ཟ་ནང་ལ་ཨི་ཟི་རལ་གྱི་དམག་མི་བཏང་ཐུབ་ཡ་དེ་ཞེ་པོ་ཁག་པོ་རེད་ཤག་རེད་བ། འོ་དེ་འདྲའི་གང་ལྟར་བའི་གནས་སྟངས་ཅིག་འཕྲད་ནས་ཨ་ནི་མཐའ་མ་དེ་ལ་ད་རྡོག་རྡོག་གང་ལྟར་གྷ་ཟ་དང་ཨ་ནི་ཨི་ཇིབ་གཉིས་བར་ལ་གང་ལྟར་བའི་ས་མཚམས་ཅིག་ཡོད་པ་དང་ཚོ་དེ། ཧྥེ་ལི་ཌེལ་ཕི་ཀོ་རི་ཌོར་ལབ་མཁན་རེད་བ། འོ་དེ་གི་ས་མཚམས་དེ་ད་སྟོང་པ་ལྷག་ཡ་སོང་ར། ཨ་ནི་དེ་གི་ས་མཚམས་དེ་ད་ད་ལྟ་དེ་ད་ལས་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དམག་མ་ཤོར་སྔོན་གྱི་ད་ལྟ་བའི་ས་མཚམས་གནས་སྟངས་ཅིག་རེད་བ། འོ་དེ་འདྲ་ལྷག་ན་དེ་ཡང་རྦད་དེ་ཧ་མ་སི་ལ་ཞེ་པོ་ཁེ་བཟང་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ག་ད་ནེ་ཐན་ཡ་ཧུ་གང་ལྟར་ད་བའི་ཧ་མ་སི་མཉམ་དུ་ཞི་བའི་གྲོས་བསྡུར་བྱས་དང་ཞི་བའི་གང་ལྟར་སྐད་ཆ་བཤད་སྐབས་སུ་ཆ་རྐྱེན་གལ་ཆེ་ཤོས་དེ། ཨི་ཇིབ་དང་དེ་ད་ག་ཟེར་དེ་གྷ་ཟ་གི་དཀྱིལ་མ་ལ་རྒྱུ་ས་མཚམས་དེ་ལ་ཡིན་གཅིག་ག་ཅིག་ཨི་ཟི་རལ་གྱི་དམག་མི་བཞག་དགོས་ལ་ད། རོ་ད་དེ་ད་ཧ་མ་སི་ལ་ཉག་ག་ད་ད་ཨི་ཟི་རལ་ག་ད་དེ་གྷ་ཟ་ནང་ཡོད་རྒྱུ་ག་ད་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་ཅིག་བྱེད་དགོས་ལ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ནེ་ཐན་ཡ་ཧུ་ན་གྷ་ཟ་ནང་ཡོད་རྒྱུ་ནེ་ཐན་ཡ་ཧུ་ལ་ན་གྷ་ཟ་ནང་ལ་ཡོད་རྒྱུ་ག་ད་དམག་མི་ཁ་ཤས་ཕྱིར་འཐེན་བྱེད་དགོས་ཟེར་བ་ཡིན་ན་ཡང་ད་ག་ད་ཧྥི་ལི་ཌེལ་ཕི་ག་ད་དེ་ཨི་ཇིབ་དང་གྷ་ཟ་གི་དཀྱིལ་མ་ཡོད་རྒྱུ་ན་ག་ད་དཀྱིལ་མ་ཡོད་རྒྱུ་ས་མཚམས་ནང་ལ་ཨི་ཟི་རལ་གྱི་དམག་མི་ཡིན་གཅིག་ག་ཅིག་བཞག་དགོས་ལ། དེ་ན་དམག་མི་མ་བཞག་ཡོད་ན། གང་ལྟར་མ་འོངས་པ་100%་གང་ལྟར་ཧ་མ་སི་ངོས་ནས་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་སྤྲད་ལ། ད་དེ་ག་ད་དཀའ་ངལ་སྤྲད་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ཧ་མ་སི་ལ་མཚོན་ཆ་དང་ཧ་མ་སི་ལ་གང་ལྟར་བས་ད་ཅིག་ག་རུ་ང་ཚོ་ད་མཚོན་ཆ་གི་རིགས་ཚང་མ་རག་ས་གཙོ་བོ་དེ་གི་ས་ལམ་པ་དེ་རེད་ཤག་ལ། ད་དོ་ཤི་ལ་གང་ལྟར་ཨི་རན་གྱི་གང་ལྟར་བས་བཏང་གི་རེད་བ། འོ་དེ་སོང་ད་ཨི་རན་གྱི་བཏང་སྐབས་སུ་ཨི་ཇིབ་དང་གང་ལྟར་གྷ་ཟ་གི་ད་གང་ལྟར་བས་ད་ཅིག་ས་མཚམས་རེད་བ། འོ་དེ་ནི་གང་ལྟར་ད་ཅིག་བཏང་གི་ཟེར་བ། འོ་དེ་སོང་ཙང་ཨ་ནི་དེ་གང་ལྟར་བས་གང་ཚོ་ག་ས་དེ་ས་མཚམས་དེ་ད་གང་ལྟར་མ་འོངས་པ་ཡིན་གཅིག་མཁན་ཅིག་ཨི་ཟི་རལ་གྱི་དམག་མི་སྟངས་འཛིན་བྱེད་དགོས་ར། འོ་དེ་སྟངས་འཛིན་བྱས་ཏེ་གང་ལྟར་ཧ་མ་སི་ཁས་ལེན་མ་བྱས་ཟེར་བ། ཡང་མ་དེ་གང་ལྟར་བས་ཁས་ལེན་བྱས་དེ་རིང་ཞི་བའི་གྲོས་བསྡུར་ཞིག་དང་ཞི་བའི་གང་ལྟར་བས་ད་ཅིག་ཆིངས་ཅིག་མ་སླེབས་བར་དུ་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་ད་དེ་ཁས་ལེན་བྱས་མེད་ལ། ད་གང་ལྟར་ད་དོ་ཤི་གང་ལྟར་ཧ་མ་སི་དང་གང་ལྟར་སྐད་ཆ་བཤད་མེད་ལ་ར། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ། ཨི་ཟི་རལ་གྱི་མི་མང་གང་ལྟར་བས་སྐད་འབོད་རྒྱག་ངོ་རྒོལ་ཞེ་པོ་བྱས་ན་ད་ལྟ་བྱས་ན་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ལམ་སང་བས་ཅིག་ཁས་ལེན་བྱས་སོང་ར། ལམ་སང་གང་ལྟར་ད་ཅིག་ངོས་ལེན་བྱས་ཏེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཨ་ནི་དེ་ལས་ལྡོག་གང་ལྟར་ད་ནེ་ཐན་ཡ་ཧུ་དམིགས་ཡུལ་དེ་གང་ལྟར་ད་གྷ་ཟ་དང་ཨ་ནི་ཨི་ཇིབ་གཉིས་ཀྱི་གང་ལྟར་དཀྱིལ་མ་ཡོད་ས་མཚམས་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ཤོར་ཏེ་ཁོ་རང་གང་ལྟར་ད་མཐའ་མའི་ཆ་རྐྱེན་ཨ་ནི་མཐའ་མའི་གང་ལྟར་བས་ད་ལས་འགན་སྒྲུབ་མཁན་གང་ལྟར་ད་ལས་འགན་གཙོ་བོ་རུ་གང་ལྟར་ཅིག་ཆགས་ད་ཆེ་རུ་ད་ཡིན་ན་ངའི་གནས་ཚུལ་གང་ལྟར་ཁ་ས་དེ་ནེ་ཐན་ཡ་ཧུ་དེ་གང་ལྟར་བས་རེ་བ་ཞིག་རྒྱབ་པ་ནང་ལྟར་གྱི་ད་དེ་འདྲ་བོ་གང་ལྟར་བས་ད་ཅིག་ཆིངས་ཡིག་ཅིག་ཁུར་ཐུབ་ཟེར་བ། ཨ་ནི་དེ་འདྲ་བོ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་ཡོད་མེད་དང་དེ་དང་ཚོ་ད་དེ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཡོད། ད་དེ་ཡང་སྤྱི་བཏང་ད་ལྟ་ཟེར་ལ་ཨ་རི་དང་ཁོ་ཚོ་ངོས་ནས་གང་ལྟར་བས་ད་ཞེ་པོ་ཞིག་བར་འདུམ་རྒྱག་ཟེར་བ། ཨ་ནི་ཁོ་ཚོ་གང་ལྟར་བས་ན་ཞེ་པོ་ཞིག་གང་ལྟར་བས་ད་ཅིག་གྲ་སྒྲིག་ཞིག་ད་བྱེད་ཡ་བྱེད་འདུག་ཡིན་ན་ད་གང་ལྟར་ད་ལྟ་ཟེར་ལ་དེ་འདྲ་གི་གྲ་སྒྲིག་བྱས་ན་ད་གང་ལྟར་ཨ་རི་དང་ཨ་ནི་ཨི་ཟི་རལ་གཞུང་གཉིས་པོ་ཡང་ཁོ་གཉིས་བར་ལ་བས་ཅིག་འཁྲུག་གི་ཡོད་ཟེར་བ། ཡང་མིན་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ནེ་ཐན་ཡ་ཧུ་གཉིས་བར་ལ་ཡང་བས་ཅིག་འཁྲུག་གི་ཡོད། དེ་གང་ལྟར་ད་གནས་ཚུལ་ད་ལྟའི་ཆར་ཅིག་དེང་གི་འདུག་བ། འོ་དེར་སོང་ད་གང་ལྟར་ཨ་རི་གང་ལྟར་བས་ད་དེ་འདྲ་གི་ད་ཅིག་ཤུགས་རྒྱག་པ་ནང་ལྟར་ཡང་དེ་ལ་གང་ལྟར་ད་ཅིག་འབྲས་བུ་ཞིག་བསྟན་ཏིག་ཙམ་ཁག་པོ་འདྲ་བོ་ཅིག་ཆགས་ད་ཤར་ཡོང་། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་ད་གང་ལྟར་ཅིག་བྱེད་འདུག་ད་ཡིན་ན་འདི་ཐབས་ཤེས་བྱ་བ་ནང་ལྟར་གྱི་དེ་གང་ལྟར་བས་ད་ཅིག་གནས་ཚུལ་ཐག་གཅོད་བྱེད་ཐུབ་པའི་གང་ལྟར་ད་དེ་འདྲ་ཞི་བའི་གི་ད་གྲོས་བསྡུར་ཞིག་ཡོང་གི་མི་འདུག་ད་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཉིན་དེང་ད་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆ་ད་ད་དེ་ད་མདང་དགོང་དང་ཚོ་ཁ་གསལ་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་འཇར་མ་ནི་གི་ནང་ད་དེ་འདྲ་གང་ད་ས་གནས་ཁག་གི་དེ་འདྲ་ད་ཅིག་འོས་བསྡུ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་བཞིན་རེད་བ། འོ་དེ་གི་འོས་བསྡུ་ནང་ལ་ད་ལྟ་འཇར་མ་ནི་གི་ནང་ལ་འོས་བསྡུ་དེ་རེད། ད་ང་ཚོ་ཁ་ཚ་དེ་ཆབ་སྲིད་གང་ཏིག་ད་གང་ལྟར་ལྟ་བ་ཏིག་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིག་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་དེ་གང་ལྟར་བས་ཆབ་སྲིད་ཚོགས་པ་ལ་ རྒྱལ་ཁ་ཤུགས་ཆེ་ཐོབ་པའི་དེ་གང་ལྟར་པའི་གནས་ཚུལ་གང་ལྟར་ཅིག་དེ་ཆ་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་གནས་ཚུལ་དང་སྤྱིར་བཏང་གི་གནས་ཚུལ་དེ་ལ་གང་མ་ཡིན་པ་ནི་དེ་ལས་ལྡོག་ད་གང་ལྟར་འཛམ་གླིང་རྒྱལ་སྤྱི་དེ་ལ་གསར་ཁང་མང་པོ་དེ་ལ་གང་ལྟར་བས་ཏེ་དོ་སྣང་བྱས་སོང་ར། ཡང་མ་ད་གང་ལྟར་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་གནས་ཚུལ་དབྱེ་ཞིབ་པ་མང་པོ་གང་ལྟར་ད་གླེང་སློང་བྱེད་མཁན་དེ་གང་ལྟར་བས་ད་ཅིག་གནད་དོན་འདྲ་བོ་གང་ལྟར་ཅིག་ཆགས་ཤག་རོ། ཨ་ནི་ད་དེ་འདྲའི་གང་ལྟར་བས་གནད་དོན་གལ་ཆེ་ཆགས་ཀྱི་ད་གང་ལྟར་རྒྱུ་མཚན་དེ་ད་གང་ལྟར་འཇར་མ་ནི་གི་ནང་ལ་ད་ང་ཚོ་ཁ་སང་འདི་འདྲའི་ཆབ་སྲིད་སྒང་ཏིག་ད་ལྟ་བ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཏིག་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་དེ་ཆབ་སྲིད་ཚོགས་པ་ལ་ཨ་ནི་འོས་བསྡུ་གི་རྒྱལ་ཁ་ཐོབ་པ་དེ་ད་དམག་ཆེན་གཉིས་པའི་རྗེས་ནས་ཨ་ནི་ད་མདང་དགོང་ཐོག་དེ་དང་པོ་རེད་འདུག་བ། དོ་དོ་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་དེ་འདྲའི་གང་ལྟར་བས་འོས་བསྡུ་གི་རྒྱལ་ཁ་ཞིག་ཐོབ་མྱོང་གི་ར་མི་འདུག་བ། ད་དེ་ང་ཚོ་དམག་ཆེན་གཉིས་པ་ལབ་སྐབས་སུ་ད་སྔོན་མ་དམག་ཆེན་གཉིས་པ་མ་ཤོར་སྐབས་སུ་ད་ལྟ་འཇར་མ་ནི་གི་ནང་ལ་ད་ལྟ་དེ་ནཱ་ཛི་གི་དེར་ཆབ་སྲིད་ཚོགས་པ་ལ་ད་རྒྱལ་ཁ་ཐོབ་རུ་བ། ནཱ་ཛི་ལབ་སྐབས་སུ་ད་ང་ཚོ་ད་ལྟ་དེ་ཧིޓ་ལར་གི་འགོ་ཁྲིད་རྒྱུ་དེ་གང་ལྟར་ཆབ་སྲིད་ཚོགས་པ་ཅིག་ཆགས་རོ། འོ་དེ་ལ་ད་དེའི་སྐབས་སུ་རྒྱལ་ཁ་ཐོབ་རུ་ཨ་ནི་དམིགས་བསལ་དེའི་སྐབས་སུ་ད་དེ་ད་ལྟ་ཧིཊ་ལར་གྱི་འགོ་ཁྲིད་ཀྱི་ཆབ་སྲིད་ཚོགས་པ་དེ་ད་ལྟ་བ་ཞེ་པོ་རྙིང་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་ཞེ་པོ་རྒྱལ་ཞེན་ཡོད་རྒྱུ་མི་ཆེ་ཡོད་རེད། ད་དུང་གང་ལྟར་ད་འཇར་མ་ནི་ཁོ་རང་གི་མི་རིགས་མ་གཏོགས་མི་རིགས་ཚང་མ་མི་རིགས་གཞན་པ་ཚང་མ་བསད་གཏུབ་ཡང་མ་ཚང་མ་ཕུད་ཀྱི་ལབ་མཁན་དེ་རེད་བ། ད་དཔེར་ན་ང་ཚོ་ཧིཊ་ལར་ཡོད་སྐབས་སུ་ཇིའུ་མི་རིགས་ས་ཡ་མང་པོ་བསད་རོ། ད་རེད་བ། འོ་དེ་འདྲའི་གང་ལྟར་ད་ཆབ་སྲིད་ཚོགས་པ་ཞིག་ལ་སྔོན་མ་ཅིག་རྒྱལ་ཁ་ཐོབ་རོ་བ། འོ་དེ་གི་རྒྱལ་ཁ་ཐོབ་པའི་རྗེས་ནི་ད་ལྟ་བར་དུ་ད་མདང་དགོང་དེ་མ་གཏོགས་ཐོབ་མྱོང་མེད་ལ་རོ། འོ་དེ་འདྲ་སོང་ཙང་མདང་དགོང་ད་ཁོང་ཚོ་ལ་རྒྱལ་ཁ་ཐོབ་པ་དེ་ཞེ་པོ་ཧང་སང་ཞེ་པོ་གང་ལྟར་ད་ཅིག་དོ་སྣང་བྱེད་ཀྱི་རོ་གང་ལྟར་ཅིག་ཆ་ལ་དམིགས་སུ་བཀར་ཅིག་ང་ཚོ་ཁ་ཚ་དེ་ད་མདང་དགོང་དུ་ད་དེ་འདྲའི་རྒྱལ་ཁ་ཐོབ་མཁན་དེ་རེད། ད་འཇར་མ་ནི་གི་དེ་རེད། ད་ཆབ་སྲིད་ཚོགས་པ་དེ་ཚོ་ཡང་ད་གང་ལྟར་ཏིག་གང་ལྟར་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་སྐབས་སུ་དེར་ཧིཊ་ལར་གི་དེ་རེད་ཆབ་སྲིད་ཚོགས་པ་དང་ཕར་ད་གང་ལྟར་ཐད་ཀར་འབྲེལ་བ་མེད་པ་རེད། ད་གང་ལྟར་ཁོང་ཚོ་གི་སྲིད་བྱུས་འཛིན་སྟངས་དང་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་འདིང་སྟངས་དང་ཏིག་ད་ཉེ་བོ་ཡོད་སོ་ར། ཡང་མ་ད་སྔོན་མ་ད་དེ་ཧིཊ་ལར་གི་དེ་གང་ལྟར་བས་ད་ཅིག་ཆབ་སྲིད་ཀྱི་བེ་ཏྲ་ཆབ་སྲིད་གང་ལྟར་བས་ད་ཅིག་ཁོ་རང་གི་ད་བས་གཏམ་བཤད་ར་བ། འོ་དེ་ཚོ་དེ་འདྲ་ད་གང་ལྟར་ཁོང་ཚོ་བས་ད་ཅིག་མཚམས་མཚམས་དེ་འདྲ་བོ་གང་ལྟར་གཏམ་བཤད་བྱས་སོ་ར། དེ་འདྲ་བོ་དེ་འདྲ་གང་ལྟར་བས་ཅིག་བཤད་ཡོད་དེ་རེད། ད་གནས་ཚུལ་དེང་གི་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་ད་ང་ཚོ་དེ་རེད། རྒྱལ་ཁ་ཐོབ་མཁན་དེར་ཆབ་སྲིད་ཚོགས་པ་དེ་ཚོ་འདྲ་བོ་ཆ་བཞག་ན་ད་འཇར་མ་ནི་ནང་ལ་ཡོད་རྒྱུ་དེར་གང་ལྟར་སྐྱབས་བཅོལ་ལ་ཁོང་ཚོ་ཞེ་པོ་སྡང་སེམས་ཡོད་རེད། ད་གང་ལྟར་ལྡོག་ཕྱོགས་ནས་གང་ལྟར་ཁོང་ཚོ་ངོས་ནས་ཁོང་ཚོ་དམིགས་ཡུལ་དེ་ད་སྐྱབས་བཅོལ་བ་ཚང་མ་ཕུད་ཀྱི་ཡིན་ལབ། ད་བས་སྐྱབས་བཅོལ་ལབ་ཡི་སྐབས་སུ་བས་དེ་ཕྱི་ལོགས་ཀྱི་སྐྱབས་བཅོལ་ཙམ་མ་ཡིན་པ་གང་ལྟར་འཇར་མ་ནི་གི་མི་རིགས་ཨ་ནི་འཇར་མ་ནི་གི་དེ་རེད། ད་མི་སེར་ལག་འཁྱེར་མེད་རྒྱུ་ཡིན་ན་ཚང་མ་ཕུད་ཀྱི་ཡིན་ལབ་རོ། འོ་དེ་འདྲ་གང་ལྟར་ད་ལྟ་བ་རྙིང་ཞེན་ཡོད་རྒྱུ་ཨ་ནི་དེ་འདྲ་གི་རྒྱལ་ཞེན་ཤུགས་ཆེ་བོ་རྒྱུ་དེར་ཆགས་ཡོད་རེད། དེ་ཙམ་མ་ཡིན་པ་ང་ཚོ་ཁ་ཚ་དེ། ད་ཁོང་ཚོ་དེ་འདྲའི་ཞེད་སྣང་ཚ་བོ་ཡོད་པ་ཙམ་མ་ཡིན་པ་ད་འཇར་མ་ནི་གི་དེ་འདྲའི་གཞུང་ཡང་ན་འཇར་མ་ནི་གི་དེ་གསང་བའི་ལས་ཁུངས་ངོས་ནས་ད་གང་ལྟར་དེ་གི་ཆབ་སྲིད་ཚོགས་པ་དེ་དངོས་གནས་གང་ཏིག་བཏང་ཚོ་ཁ་ལོ་ད་ལྟ་བ་ཞེད་སྣང་ཚ་བོ་ཡང་ང་ཚོ་ཏིག་གང་ལྟར་བས་དེ་ད་ཁ་ལོ་ད་དེ་བས་དེ་ད་ཨིན་ཇི་སྐད་དུ་རེ་ཌི་ཀལ་ལབ་རོ། ད་བས་ཏིག་ཞེད་སྣང་ཚ་བོ་དང་ད་བས་ཁོང་ཚོ་བརྩི་གི་ཡོད་རེད། དོ་དོ་ཞེ་ན་ཁོང་ཚོ་ལ་བས་གཟབ་གཟབ་བྱེད་ཀྱི་ཡོད་སོ་ར། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་བས་དེ་ད་གང་ལྟར་གཞུང་དང་གང་ལྟར་ཚང་མ་གང་ལྟར་ད་ལྟ་གི་འདུག་ལ། གང་ལྟར་དུས་མ་ལྟ་བ་ན་ནི་ཁོང་ཚོ་གང་ལྟར་བས་སྲིད་བྱུས་ཟིན་དང་ཨ་ནི་ཁོང་ཚོ་གང་ལྟར་བས་ད་ལས་ཀ་བྱེད་སྟངས་མང་པོ་ཞིག་སྤྲད་ནས་ཨ་ནི་མ་འོངས་པ་འཇར་མ་ནི་ལ་ཞེ་པོ་དཀའ་ངལ་འཕྲད་ཉེན་ཁ་ཡོད་དེ་གང་ལྟར་བས་འགྲེལ་བཤད་ཞིག་གང་ལྟར་བྱས་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་སྔོན་མ་ད་ཧིཊ་ལར་གྱི་དེ་རེད། ད་ཇིའུ་གི་མི་མང་པོ་བསད་སོང་ར། ཡང་མ་གང་ལྟར་མི་རིགས་མང་པོ་སྡེབ་གསོད་བཏང་འཕྲད་ནས་ཨ་ནི་འཇར་མ་ནི་དེ་གང་ལྟར་ད་འཛམ་གླིང་སྡིངས་ཆ་གང་ཏིག་ངོ་ཚ་བོ་བྱས་སོང་ར། ཨ་ནི་འཇར་མ་ནི་དེ་ཏིག་གང་ལྟར་བས་དེ་བདེ་བོ་མི་འགྱུར་བ་ཞིག་གང་ལྟར་ཅིག་ཟེར་བ། འོ་དེ་འདྲ་བོ་གང་ལྟར་ད་ལྟའི་ཆར་གང་ལྟར་ཧིཊ་ལར་འདྲ་བོ་གང་ལྟར་མི་རིགས་མང་པོ་སྡེབ་གསོད་ཅིག་བཏང་གི་མེད་ན་གང་ལྟར་མི་རིགས་ཕན་ཚུན་ལ་ཕར་དབྱེ་འབྱེད་བྱེད་ཡ་སོགས་ར། ཨ་ནི་གང་ལྟར་ཁ་ལོ་གཏམ་དཔེ་གང་ལྟར་སྐྱབས་བཅོལ་ལ་མ་དགའ་བྱེད་དུས་གང་ལྟར་སྲིད་བྱུས་དེ་ཁོང་ཚོ་ཤུགས་ཆེ་བོ་ཟིན་ས་རེད་བ། འོ་དེ་འདྲའི་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལན་གང་ལྟར་བས་ཁོང་ཚོ་ལ་རྒྱལ་ཁ་ཐོབ་པ་དེ་ཞེ་བོ་ཞིག་གང་ལྟར་ད་ཅིག་ཧང་སང་གས་སོགས་ར། ཞེ་བོ་ཞིག་གང་ལྟར་དོ་སྣང་བྱེད་གང་ལྟར་ཆགས་ཀྱི་ད་གང་ལྟར་གནད་འགག་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཐུག་ད་ཤར། ཨ་ནི་ད་དེ་ཡང་ཁོ་ཚ་དེ་ད་མདང་དགོང་དང་འཇར་མ་ནི་ནང་དེ་རིང་གང་ལྟར་ད་ཅིག་འོས་བསྡུ་གི་རྒྱལ་ཁ་ཐོབ་མཁན་ཆབ་སྲིད་ཚོགས་པ་དང་ད་དེ་སྐྱབས་བཅོལ་ལ་དེ་རིང་སྡང་སེམས་ཡོད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་ཚོ་འགྲོ་ཆ་ན་ང་ཚོ་ཁ་ཚ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ནི་གང་ལྟར་བས་ད་སྤྱི་མཐུན་ཐོག་ནས་མཉམ་དུ་བསྡད་སོང་ར། ཨ་ནི་སྤྱི་མཐུན་ཚོགས་ནས་གང་ལྟར་ཕན་ཚུན་བར་ལ་ད་གང་ལྟར་འཆམ་པོ་བྱས་ནས་བསྡད་དེ་གང་ལྟར་ཁོ་ཚོ་ཞེ་དྲག་བསྡད་པ་ཡག་མ་རེད། དོ་དོ་བྱས་ན་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་བཙུགས་ཡ་གང་ལྟར་ཁོ་ཚོ་ཡི་ངོ་རྒོལ་ཤུགས་ཆེ་བོ་ཞིག་བྱེད་དེ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཁ་ཚ་དེ་ད་འཇར་མ་ནི་དང་གང་ལྟར་ཁོ་ཚོ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་པ། འོ་དེའི་སྒང་ལ་ཁོ་ཚོས་རྒྱབ་སྐྱོར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་གི་ལངས་ཕྱོགས་དེ་ཏིག་ཕར་ར་ཤི་ཡ་ལ་ཉེ་བོ་ཡོད་ཟེར་བ། ཕར་ར་ཤི་ཡ་ལ་ཉེ་བོ་ཞིག་གང་ལྟར་ཅིག་བྱེད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་ད་ཆབ་སྲིད་ཚོགས་པ་དེ་ནང་ལ་ཡོད་རྒྱུ་དེ་འགོ་ཁྲིད་ཁ་ཤས་རྒྱ་མི་གི་དེར་གསང་ཉུལ་དེ་ཡིན་པའི་དེ་ལས་ད་གནས་ཚུལ་དེ་ཁ་སང་དུ་བ་ཅིག་ཐེན་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གང་ལྟར་ད་མདང་དགོང་དུ་ས་གནས་ཁག་ལ་དེ་རིང་འོས་བསྡུ་གི་རྒྱལ་ཁ་ཐོབ་པའི་ཏིག་ད་གང་ལྟར་ཐབས་སྐྱོ་བོ་སོ་ར། ཡང་མ་ཏིག་གང་ལྟར་དེ་འགྱུར་བ་ཏིག་ཞེད་སྣང་ཚ་བོ་ཞིག་རེད་ལབ་ཀྱི་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་མདང་དགོང་དུ་དེ་རིང་འཇར་མ་ནི་གི་དེ་རིང་ད་ས་གནས་གལ་ཆེ་བོ་གཉིས་ལ་གང་ལྟར་ད་དེ་འོས་བསྡུ་བྱས་རུ་བ། དེ་ས་གནས་དཔེར་ན་ང་ཚོ་དེ་གཅིག་དེ་རེད་ཤག་ ཀྲུ་རིང་ཀན་ལབ་མཁན་ས་གནས་ཅིག་དང་ཨ་ནི་གཅིག་སན་སེག་ལབ་དེ་རེད་གང་ལྟར་ད། ཕལ་ཆེར་སན་དེ་རེད་སོན་སེག་དེ་རེད་གང་ལྟར་ཅིག་ས་གནས་གཉིས་རེད་བ། འོ་དེ་གི་ས་གནས་གཉིས་ནང་ལ་ཨ་ནི་ས་གནས་གཅིག་ནང་ལ་ད་དེ་གི་དེ་རེད། ལྟ་བ་རྙིང་ཞེན་ཅན་གྱི་ཆབ་སྲིད་ཚོགས་པ་དེ་ལ་མང་ཤོས་ཁོ་ཚོ་ལ་འོས་བསྡུ་མང་འོས་ཤོག་མང་ཤོས་ཁོ་ཚོ་ལ་རག་རེད་བ། འདི་ས་གནས་གཉིས་པ་ཞིག་ནི་ཁོ་ཚོ་ལ་འོས་ཤོག་མང་ཤོས་རག་མཁན་གཉིས་པ་དེ་ཁོ་ཚོ་ཆགས་རེད་བ། འོ་དེར་སོང་ཙང་ཁོ་ཚོ་ལ་ཞེ་པོ་རྒྱལ་ཁ་ཐོབ་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་འཇར་མ་ནི་གི་ནང་ལ་ད་ཏིག་གང་ལྟར་ལྟ་བ་རྙིང་ཞེན་ཤུགས་ཆེ་བོ་གི་ཆབ་སྲིད་ཚོགས་པ་ཡར་ལངས་ཀྱི་ཡོད་ཟེར་བ། ཡང་མིན་ད་གང་ལྟར་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་གང་ལྟར་ད་མི་མང་གི་བསམ་བློ་དང་མི་མང་གི་ལྟ་བ་ཡར་བ་ད་གང་ལྟར་སོ་སོ་རྒྱལ་ཁབ་དེ་དང་པོ་ལ་འཛིན་དགོས་པ་དང་ནི་རྒྱལ་ཁབ་གཞན་པ་ལ་གང་ལྟར་ཕར་བསམ་བློ་མ་བཏང་བྱེད་སྟངས་ཅིག་རེད་བ། ཡང་མིན་གང་ལྟར་རྒྱལ་ཁབ་གཞན་པ་མཉམ་དུ་དེ་གང་ལྟར་ཕར་ཅིག་སྐུལ་སློང་བྱེད་པ། འོ་དེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་མེད་པའི་དེ་གང་ལྟར་ཕར་གནས་སྟངས་ཅིག་རེད་བ། འོ་དེ་ད་ལྟའི་ཆར་ཡང་གོ་ནས་ལངས་ང་དེ་ཉེན་ཁ་དེ་སླེབས་ཡོད་རེད། རོ་ད་དེ་དཔེར་ང་ཚོ་ཁ་ས་དེ། ད་ལྟ་འཇར་མ་ནི་ཙམ་མ་ཡིན་པ་ད་ང་ཚོ་འདི་ཧྥ་རན་སི་ནང་ལ་དེ་འདྲ་གི་ཆབ་སྲིད་ཚོགས་པ་དེ་ཤུགས་ཆེ་བོ་སླེབས་ཡོད། ད་དཔེར་ན་ཁ་སང་དུ་མེ་རི་ལེ་པེན་དེ་ཤུགས་ཆེ་བོ་སླེབས་སོང་བ། ཨ་ནི་ཧྥ་རན་སི་ཙམ་མ་ཡིན་པ་ད་ང་ཚོ་འདི་ཨི་ཊ་ལི་ནང་ད་འདི་ཇོར་ཇི་མེ་ལོ་ནི་ལབ་མཁན་དེ་ད་ལྟ་འདི་ཨི་ཊ་ལི་ཁ་ས་འདི་སྲིད་བློན་དེ་ཇོར་ཇི་མེ་ལོ་ནི་དེ་དེ་འདྲ་གི་འདི་ལྟ་བ་ཤུགས་ཆེ་བོ་ལྟ་བ་རྙིང་ཞེན་ཅན་ཡིན་རྒྱུ་དེ་རེད། མོ་རང་ཅིག་ཆེ་ད་ཅིག་ད་མོ་རང་དེ་དེང་སང་དཀྱིལ་མ་ལ་དེ་གི་རེད་ནས་ག་ད་སྔོན་མ་མོ་རང་དེ་འདྲ་གི་ཤུགས་ཆེ་བོ་ཞིག་ཡིན་པ་རེད་བ། ཨ་ནི་དེ་ཡིན་ད་ང་ཚོ་ཧྥིན་ལན་སུའི་ཏན་ཕལ་ཆེར་ནེ་དར་ལན་ཚོ་ཚང་མ་དེ་འདྲ་གི་ལྟ་བ་རྙིང་ཞེན་ཅན་དུ་སླེབས་བ། འོ་ད་དུང་སོང་ད་ག་ད་ད་ལྟའི་ཆར་ད་ཡུ་རོབ་ཀྱི་ནང་ལ་ཨ་ནི་དེ་འདྲ་གི་ཆབ་སྲིད་ཀྱི་ཡོད་ན་ཨ་ནི་དེ་འདྲ་གི་ཆབ་སྲིད་འགྱུར་བ་ཞིག་སླེབས་ཡོད་རེད་བ། ད་དེ་ང་ཚོ་འདི་ཆབ་སྲིད་ཚོགས་པ་ཡི་ལྟ་བ་ཙམ་མ་ཡིན་པ་མི་མང་ཁོ་རང་ནང་དེ་འདྲ་གི་ད་ཕར་ལྟ་བ་སླེབས་ཡོད་རེད་བ། ཁ་སང་དེ་ཆབ་སྲིད་ཚོགས་པ་ལ་དབང་ཆ་དེ་ག་འདྲ་རེད། ད་དེ་མི་མང་ཁོ་ཚོ་ལ་འོས་ཤོག་བླུགས་ཡོད་རེད་བ། དེ་ཤུགས་ལ་ག་ད་མི་མང་ལ་དེ་གི་ག་ད་ཕར་ལྟ་བ་དེ་གི་བསམ་བློ་དེ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ད་ག་ད་ད་ལྟའི་ཆར་ཡུ་རོབ་ནང་ལ་དེ་འདྲ་གི་ཡང་ད་ག་ད་གནས་སྟངས་འདྲ་བོ་ཞིག་སླེབས་ཡ་ཅིག་ཆགས་བསྡད། ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་འཇར་མ་ནི་ནང་དེ་རེད། ད་གང་ལྟར་ས་གནས་གཉིས་ནང་དེ་རེད། གང་ལྟར་ཁོང་ཚོ་ལ་འོས་བསྡུ་དང་དེ་རེད་ཀྱི་རྒྱལ་ཁ་ཅིག་གང་ལྟར་ཐོབ་ར། འོ་དེ་རེད་ཀྱི་རྒྱལ་ཁ་ཅིག་ཐོབ་ཀྱི་ནས་གང་ལྟར་ཁོང་ཚོ་ངོས་ནས་ཡང་ཕར་ནང་དེ་རེད། ད་ཅིག་གཞུང་འཛིན་མེད་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་ཕར་ད་ཅིག་ཡང་གཞུང་སྟངས་འཛིན་བྱེད་དུ་ཞེ་པོ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ང་ཚོ་གང་ལྟར་དེ་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་དེ་ཆེ་ཡོད་ཟེར་བ། ཆབ་སྲིད་ཚོགས་པ་དེ་ང་ཚོ་གལ་ཆེ་བོ་ཡང་མ་གང་ལྟར་ད་དེ་འོས་བསྡུ་ནང་ལ་འཛུལ་ཞུགས་བྱེད་མཁན་ཆབ་སྲིད་ཚོགས་པ་ཚང་མ་ངོས་ནས་ཨ་ནི་ཁོང་ཚོ་མཉམ་དུ་གཞུང་རྩ་བ་ནས་ཟིན་གྱི་མེད་ལ། ད་དེ་ལྟ་བ་རྙིང་ཞེན་ཅན་མཉམ་དུ་ད་རེད་བ། ད་དེ་ད་ཁ་ས་དེ་ད་དེ་ད་ལྟ་བ་རྙིང་ཞེན་ཅན་ལ་ཐོབ་སའི་ས་ཁུལ་གཉིས་ནང་ལ་སྤྱིར་བཏང་ཁོང་ཚོ་ལ་འོས་ཤོག་མང་པོ་ཐོབ་རེད། ཡིན་ན་ད་གང་ལྟར་མང་མོས་ཀྱི་འོས་ཤོག་ཐོབ་མི་འདུག་ཨ་ནི་མང་མོས་མ་ཐོབ་སྐབས་སུ་ཨ་ནི་ཕར་གཞུང་ཟིན་མེད་གང་ལྟར་ཁག་པོ་ཆེ་རེད། ཨ་ནི་དེ་ལས་ལྡོག་སྟེ་ཆབ་སྲིད་ཚོགས་པ་གཞན་མ་མཉམ་དུ་གང་ལྟར་ཕར་མཉམ་རུབ་ཀྱི་དེ་གང་ལྟར་ད་ལས་ཀ་དེ་མ་བྱ་རང་བྱ་བྱ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟར་ད་དེ་འཇར་མ་ནི་ནང་ལ་ཡོད་རྒྱུ་གང་ལྟར་ད་ཆབ་སྲིད་ཚོགས་པ་སུ་གང་ཞིག་གང་ལྟར་ཁོང་ཚོ་མཉམ་དུ་གཞུང་ཟིན་གྱི་མེད་ལ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁོང་ཚོ་དེ་རེད་འོས་ཤོག་ཞིག་ཐོབ་དགོས་ནས་གང་ལྟར་ཁོང་ཚོ་གི་གཞུང་ཟིན་ཐུབ་པའི་དེ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་དེ་ལས་ལྡོག་ད་གང་ལྟར་ཁོང་ཚོ་ཕྱོགས་འགལ་ཚོགས་པ་བྱེད་ཡས་དེ་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་རོགས། ད་ཡིན་ན་གང་ལྟར་ཁོང་ཚོ་ཕྱོགས་འགལ་ཚོགས་པ་བྱེད་དགོས་བྱུང་བ་ན་གང་ལྟར་ཁོང་ཚོ་གང་ལྟར་ཕར་དབང་ཆ་དང་ཁོང་ཚོ་གང་ལྟར་ཕར་ཐོབ་ཐང་ཅིག་རག་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ནམ་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་ཨ་ནི་དེང་ད་ང་ཚོ་ག་ཟེར་དེ་ད་ལྟ་འཇར་མ་ནི་ཡང་དེ་རེད། ད་ཆབ་སྲིད་ཚོགས་པ་རྙིང་ཞེན་ཅན་སླེབས་པའི་ཆབ་སྲིད་ཚོགས་པ་རྙིང་ཞེན་ཅན་དེ་རེད། ད་དབང་ཆ་ཐོབ་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ང་ཚོ་ཡང་སང་ཉིན་ནང་བཞིན་དེ་རེད། གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་དེ་བརྙན་ཐུང་དེ་ར་བཟུང་ཙང་ཚང་མས་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།